དེ་ནས་དེའི་ཕྱིས་སུ་དེ་གཏེར་ཆོས་དེ་ཉམས་སོང་། ང་འཇམ་དབྱངས་མཁྱེན་བརྩེ་ཡིན་ཟེར་ལབ་གི་མེད་ད་ཡང་། ཨོ་ཡོད་ཟེར། སྤྲུལ་རེ་ཅན་ཡོང་གི་ཡིན། ཡོང་འདོད་ཡོད། ལུང་པ་འདི་ཚོ་དཔེ་སྐྱིད་པོ་ཡོད་ཟེར། སྤྲུལ་རེ་ཅན་ཡོང་གི་ཡིན། ར་མ་ཚོ་ང་ཕེབས་མྱོང་མ་ར། ཡོད་མ་རེད་ཟེར། སྤྲུལ་རེ་ཟེར་ནས་ཕེབས་མ་ཡོང་མ་ར། ཟེར་ནས། སླེབས་འགྲོ་སླེབས་འགྲོ་བྱས་སོང་། ད་ནི་སླེབས་ཐུབ་མ་སོང་། ལགས་སོ། ག་རེ་ཟེར་ན། དེ་ན་དེ་ཞིག་ཡོད་རེད། གློ་གད་དཀར་གྱི་གཙུག་ལག་ཁང་། གད་དཀར་ལགས་མ་འོང་། དེ་གློ་གད་དཀར་གྱི་གཙུག་ལག་ཁང་དེ། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྐུ་ཆས་སྔ་མ་སྔ་མ་ཅིག་གློ་གད་དཀར་གྱི་གཙུག་ལག་ཁང་ལ་གཏེར་སྟོན་སངས་རྒྱས་བླ་མ་ཟེར་དེ་སྐྱེ་བ་རེད་པ་ཁོང་། ལགས་སོ་ལགས་སོ། ཡིན་དུས་ཀ་ན་དེང་སང་ཡང་མཁྱེན་བརྩེ་ཚང་ལ་གཏེར་ཆོས་ཀྱི་ནང་ལ་རྩ་གསུམ་དྲིལ་སྒྲུབ་ཟེར་གྱི་འདོན་ཡ་ཡོད་རེད། ལགས་སོ་ལགས་སོ། གཏེར་ཐམས་ཅད་རྙིང་མ་པ་ཚོ་ལ་གཏེར་ཆོས་མང་པོ་ཞིག་བཤད་ཡ་སྐད་ཆ་མི་འདུག་ལགས་ལགས། གཏེར་སྟོན་ཟེར། གཏེར་སྟོན་ལགས། གཏེར་སྟོན་ཐམས་ཅད་ཀྱི་དང་པོའི་དང་པོ་དེ་ཀློ་པ་རེད་པ་ད། ལགས། ཁྱོད་ཚང་ཀོ་ཀོ་རོ། ལགས་ལགས། མི་སྲིད་ཁོ་ཚུད་ཡོད་རེད། ཁོ་ལོ་རྒྱུས་ལ་མི་སྲིད་ཀྱི་དོ་སྣང་ཆེན་པོ་རེད་ལ་ལོ་ཡོད་དེ། ཨོ་དེ། དེ་ནས་དེ་ཕྱིས་སུ་དེ་གཏེར་ཆོས་དེ་ཉམས་སོང་། ཉམས་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐབས་སུ་ཁོང་དེ་ནས་གང་ཡིན་གོ། གཏེར་སྟོན་སངས་རྒྱས་བླ་མ་གི་སྐྱེ་བ་ཡིན་ཟེར་ནས། རྗེས་དྲན་གྱི་ཚུལ་དུ་ཡང་བསྐྱར་ཕབ་པ་རེད། ཕབ་ནས་དེང་སང་ད་རྫོང་སར་དགོན་པ་ད་ག་ས་ག་ས་ནས་འདོན་གྱི་རེད་དེ། བྱས་ཙང་ང་ད་ལྟ་དེ་ཚོ་དང་དེ་ཚོའི་འབྲེལ་བ་ཞིག་ང་འཇམ་དབྱངས་མཁྱེན་བརྩེ་ཡིན་ཟེར་ལབ་གི་མེད་ད་ཡང་། ད་དེ་མིང་ཅིག་ད་ཐོགས་ཡོད་རེད། དེ་ནས་འགྲོ་དགོས་དྲན་དེ་དེ་འགྲོ་ཆོག་ཁྱེད་རང་ཚོ་འབྲེལ་བ་གནང་ཆོག་མུ་མཐུད།